འོ་མ་སྐྱེ་ངེས་ལ་ནོར་གཡང་དང་རེག་གཡང་གི་འོ་མ། ཨ་མ་ལགས་ཀྱིས་མི་དེ་ལ་སྙིང་རྗེ་ཁ་སང་ནས་བ་ཕྱུགས་སྤུ་གུ་སྐྱེས་ཡིན་ཟེར་ར། ང་ཚོ་མ་ལེན་མཁན་ལ་ཨ་མ་ལགས་ཀྱིས་སྙིང་རྗེ་མངགས་དང་། བ་ཕྱུགས་འོ་མ་རང་མཉམ་མ་མཉམ་མ་དུས་ཚོད་ཀྱི་ཏྲི་ཡོང་འདྲ། ཨོར་གེ་ནིག་འོ་མ་ཡོད་ཡག་པོ། འོ་མ་ནས་མ་ལའི་ཨེ་འདྲ་མང་པོ་ཐོན་གི་འདུག་ཤེས་ཀྱང་། Thank you भैया. དེ་པ་ར་ག་ནས་ཉོས་ཀྱི་རེད་མ། ཨ་བོ་རང་བྱུང་། ཨ་བོ་རང་བྱུང་ཅི་རེད། པ་རོ་འདྲ་ཁོ་ག་དེ་ཞིམ་ཤོས་རེད་ད། པ་རོ་འདྲ་ཡོད་ཆེན་པོ། སའི་ཛི་པི་ལེཊ་གི་སའི་ཛི་རོ། ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་གཟའ་ཉི་མ་ར་ནེ་ཕིའུ་པ་ལོག་འགྲོ་ཡོད་རེད་ད་ཡོད། དེ་ཕྱིར་ང་ཚོ་ད་དེ་རིང་ཞོགས་ཀས་པ་རོ་ཊ་ལྔ་ཡིན་པ། ཨ་ནི་ད་ལྟ་ཉིན་གུང་ད་ང་ཚོ་ཁ་ལག་ཟ་ག་ཕྱི་ལོགས་འགྲོ་ཡིན་པ། ད་ལྟ་འདི་ཨ་ཤོག་སི་པ་ལས་ཇོ། ཁ་ཚི་ཕ་གི་ལ་རྒྱ་གར་ལ་སེམས་པ། ཨ་ནི་ཁ་ཚི་བསྟན་ཚེ་རིང་གིས་སེན་ཝིཆ་ཟ་ཟེར། འོང་འདི་པི་ཀི་དང་ཨ་མ་ཚོ་ཞིམ་པོ་བྱུང་ཟེར། དེ་རིང་ཁོ་ཅི་ལ་སན་ཌེ་རེད་འདུག་དེ་ལ་དེ་ཕྱིར་ང་ཚོ་དང་དེ་རིང་ཉི་མ་ཉིན་གང་ང་ཚོ་ཁ་ལག་ཕྱི་ལོགས་ཟ་ག་འགྲོ་ཡིན་པ་དེ་རིང་། ད་ལྟ་འགྲོ་འགྲོ་ཡོད་ར། ང་ཚོ་དེ་ཤིང་ཏོག་དེ་གྲོ་ལ་དཔེ་ཡག་པོ་སྐྱེས་དེ་ངས་བསྟན་འོང་ད། གྲོ་ལ་དེ་འདྲ་ཡག་པོ་སྐྱེས་དེ་ལ། གྲོ་ལ་དེ་འདྲ་ཡག་པོ་སྐྱེས་དེ་ལ། རྒྱབ་ལོགས་ལ་ནིམ་བུ་ཅིག་སྐྱེས་འདུག་དེ་ནིམ་བུ་ང་ཚོ་ཚོས་འདུག་ནོ་ར། ནིམ་བུ་གང་ཚ་ཚོས་འདུག་དེ་ལ། དེ་ཕྱི་རྒྱལ་ནིམ་བུ་ལ་ཟེར་བ་དེ་ཆུང་བ་ལ། ཚོས་ཚོས་ས་དོ་དེ། རྒྱ་གར་ནིམ་བུ་དཔེ་ཆེ་དོ་མ། ཅོག་ས་ལ། དེ་སེའུ་དེ་ཆུང་ཆུང་དེ་ཨ་ལ་སྐྱུར་ར་ལ། ཚང་མ་ཚོས་དེ་དེ་མ། ནིམ་བུ་དང་སའི་ཛི་དེ་རྒྱ་གར་གྱི་རེད་ལ་འོ་ར། དེ་ཕྱི་རྒྱལ་གྱི། གཉིས་ཀ་ནིམ་བུ་དང་སའི་ཛི་གང་ནས་ཁྱད་པར་དེ་ཁོ་གཉིས་པར་ལ། དེ་བྱུ་རུ་འདྲ་ལ། སྙིང་རྗེ་ལ་ཤ་མ་དང་ཨོ་རེན་ཇི་དེ། ཨ་མ་གི་དེ་མིང་ལ་ས་ཏ་བ་ཧར་ལ། དེ་མེ་ཏོག་དེ་ང་དཔེ་སྙིང་རྗེ་མཐོང་དགའ་བོ་ཡོད། འདི་ད་ཨམ་རུ་སྡོང་པོ་དེ་བཏབ་དོ། ད་རྗེས་མ་ལོ་ལི་གི་ལ་ད་ཡང་འདི་ད་ཨམ་རུ་དེ་ཡང་ཚོད་དེ་ཡོད་གི་རེད་ད། ཁ་ཚི་ཨ་མ་ལ་དེ་ཀྲོག་སི་ཅ་པལ་དེ་ཉོས་ཉོས་ལ་ཨུ་ཚུགས་ཤི་མ་རྒན་པ་ད། འདི་ཀྲོག་སི་ཅ་པལ་དེ། ཨུ་ཚུགས་ག་འདྲ་བཏང་མ་བདེ་བོ་དེ་ནི། མ་རེད་ཨ་མ་ད་དུས་ག་ནི་ཞེད་སྣང་ཚ་པོ་འདུག་ཨ་ཡ། ཞེད་སྣང་ཚ། རྐང་པ་ལ་གོན་ནས་རྐང་པ་ལ་གོན་ནས་དཔེ་སྐྱིད་པོ་རེད་ཤག་ཞེད་སྣང་ཚ་པོ་ཆེ་མི་འདུག་ང་ར་དེ། ད་དུས་ག་ནི་ཨེ་འདྲ་ཞེད་སྣང་ཚ་པོ་འདུག་དེ། སྙིང་རྗེ་དང་ཁ་ལོ། སྙིང་རྗེ་པོ་མི་འདུག་ཡ། རྐང་པ་ལ་ཡ་ཡོད་སྐྱིད་པོ་འདུག་དངོས་གནས་དྲོ་པོ་མི་འདུག་ཁ་ཚི་ཁ་ཚི་ཨུ་ཚུགས་ཤི་མ་རྒན་ཉོས་ཉོས་ལ། དཔེ་འདི་ད་ ང་ར་དེ། ཁ་ལ་དེ་འགྲོ་གི་ཡོད་ཁྱོད་འདུག་སེ་བ་རེ་ཌི་ཡིན་པས། རེ་ཌི། དེ་སྟག་ཕྲུག་འགྲོ་གི་ལེགས་དེ་མཉམ་དུ། ཡ་ཕ་ཐུག་ཡ་ནི། ཡ། ཕ་མིན་ཏེ། ཡ་མ་དེ། ཨ་མ་འོ་ཟོ་མོ་རང་འགྲོ། ཡ། ཡ་ཨོ་ཁེ། དེ། ཚེ་པའི་གོ་སྙན་འདི་ས་དེ་ནང་ལོགས་དེ། གུ་དེ། ཡ་འགྲོ། ཁ་ཚི་ང་ཚོ་དཔེ་ཟ་ཁང་དུ་འགྲོ་ས། དེ་རིང་ང་ཚོ་ཀེ་ཧྥེ་ནང་ཟ་ཡ་པ་ཁ་ལག་ཁ་ཚི་ང་ཚོ་དཔེ་ནང་ཟ་འགྲོ་ས། དེ་རིང་ང་ཚོ་འདི་ནང་ཟ་སོང་ཀེ་ཧྥེ་ནང་། དེ་བསྡད་ས་པད་ཀྱི་མྱོང་ཧ། གོ་བ་ནི་སླེབས་ཀྱང་འགྲོ་དུ། ཟ་ཁང་ཀྱི་མྱོང་དུ། གཅིག་དེ་ལས་ཐ་མ་གཅིག་གཅིག་མ་རི་བ་ཆེན་ཡ་གང་ནས། ཁྱེད་ལ། ཁ་ཚི་སྔོན་མ་ང་ཚོ་ཅི་ཀན་སེན་ཝིཆ་ཟ་ཡིན་པ། ཨ་མ་འོ་དེ་ད་ཡོད་ཞིམ་པོ་བྱུང་། དེ་ཙམ་དང་སོང་ག་ཡིན་ན་ཁོ་ཚོ་ཞིམ་པོ་ཅིག་བྱུང་མ་ཟ་སྟངས་དེ་ཡིན་ཟེར་ཅིག་ཞིམ་པོ་དང་མ་དེ་ཙམ། ཨོ་དེ་རིང་ཞིམ་པོ་བྱུང་མ་སོང་དེ་འདྲ། དེ་ཡང་མིན་ན་ཅི་ཀན་སེན་ཝིཆ་ཁོ་ཚོ་མང་པོ་མངགས་རོགས་དེ་ཡིན་ཟེར། ཅིག་བཟོ་སྟངས་དེ་ཅིག་ཡོད་ཚིག་སྐྱོ་དེ་དང་དེ་ཞིམ་པོ་དེ་ཞིམ། ཕི་རེཤ་ལེ་མོན་སོ་ཌ་ཞིམ་པོ་བྱུང་སོང་། ཁྱོད་རང་། འདི་ངས་ང་ཚོ་ཁོ་ཚོ་དེ་ཊོ་སི་ཊར་ནང་བཟོས་དོ་ཡ། དེ་ལའིམ་འགྲོ་ཐེངས་སྙིང་རྗེ་དེ་ཅིག་ཡོད་ཞིམ་པོ་འགྲོ། ད་དེ་སེམས་དང་དེ་ཅི་ཀན་སེན་ཝིཆ་མང་པོ་མངགས་རོགས་དེ་ཡིན་ཟེར། ཏ་བ་ན་འོར་ཚོད་ཤེས་ཟེར། ཁ་ཚོ་ཞིམ་པོ་བྱུང་ཟེར་དེ་གོན་ལེན་པ་སེན་ཝིཆ་ཟ་ག་ཡོད། དེ་ལྟ་བེད་ཀོར་ཉབ་སྟ། དེ་ཇི་མ་ད་ཡོང་ཡ་མི་བྱེད། གང་ཞིག་བསམ་པ་ཁ་ལ། ཅི་ག་མ་བྱུང་། དངོས་གནས་མ་བྱུང་། དངོས་གནས་མ་བྱུང་། ཁ་ལག་ད་ཞིམ་པོ་བྱུང་མ་ཟད་ཁོང་ཚོ་གིས་འཇེ། སེན་ཌི་ཝིཆ་ག་ལ་ཌིས་ཀའུན་ཊི་འགྲོ་སྤྲད་སྐད་ཆ། ནེག་སི་ཊི་ཊའིམ་ལི་ར་ཁ་ལག་ཡག་པོ་བཟོས་འོ་ལ་ཞེས། ནེག་སི་ཊའིམ་ད་ཡོང་ཡ་མེད་ད། འདི་ནང་ལོགས་ཀྱི་ཧང་གོ་འདི་གང་ཚ་ཁོ་རང་རང་གིས་བཟོ་རྒྱུ་ཡིན་ལ་ཟེར་ཡོད། ད་ནང་ལོགས་ཧང་གོ་འདི་ད། འདི་གངས་ཅན་འདི་ད་ཟ་ང་གེ་ཊི་འགྲམ་ཁོ་ར། ཧང་གོ་འདི་གང་ཚ་ཁོ་རང་རང་གིས་བཟོ་རྒྱུ་ཡིན་ལ་ཟེར། ཁོ་ལག་པ་རང་གིས་བཟོ་རྒྱུ་རེད་གང་ཚ། འདི། ཨ་ཆ་ཡ། Thank you. དེ་ཇུ་ཌོ་ཡི་འདྲ་མ་རེད་དེ། ཨ་མ་ཡང་པོ་འདུག་ད། མཛད་པའི་དེང་ཁ་ལག་ནི་བྱུང་ཟིན་ནས་དེང་གི། ཨ་ལ་ལ། ནང་འགྲོ་འདི་ནི་ཚུར་ལེན་པ་དེ་ལ། མཛད་པའི་དེ་བོར་ཅིག་བཏགས་ལིག་ལ་ས། དེང་གི་ང་ཚོ་ཁ་ལག་ད་ཞིམ་པོ་ཅིག་བྱུང་མ་དེ་ཅིག་ད་ན་ཨ་མདོ་ས་ཁ་ནས་མགོ་ནས་ཁ་ལག་ལྔ་ཡིན་པ། ཁ་ཚིག་སབ་སི་ཀ་རའི་བར་ཅིག་གི་ལ་ས་རང་བ་སེ་ཧོལ་རྩེ་ག་འགྲོ་མེད་པས་བ་སེ་ཧོལ་གི་བི་ཌིའོ་བླུག་མི་འདུག་ས་འདི། ཀོན་སི་ཊྲག་ཤན་འགྲོ་དེ་ཚོ་འོང་འདི་གི། དེ། ས་དེ་དེ་དེང་གི་ཞིམ་པོ་བྱུང་ཡིན་ས་མ་ར་བེ་ལ་ཁ་ལ། ས་གོར་མ། རྫུན་མ་མ་བཤད་ད་ར་ས་ས། ཞིམ་པོ་བྱུང་ནོ་མིག་ཅིག་ལྟ། ཕ་གི་ཕ་གི་ལ་ཨེ། ཨ་མདོ་ས་ག་ནི་དེ་ཐུག་པ་དང་མོག་མོག་ང་ས་དེ་དེ། ཕེ་གྲོད་ཁོག་རྒྱག་མི་འདུག་ཡག་པོ་བྱས་ནས། ཨ་མ་གྲོད་ཁོག་རྒྱག་ཟེར་ནས་ཕེ་ལ། ཕ་གི་ཕ་གི་གྲོད་ཁོག་རྒྱག་ཡ་ཟ་ཉེ་གྲོད་ཁོག་མ་སོང་། ཨོ་ད་ནང་ང་ཚོ་འདི་སློབ་གྲྭ་གྷ་རའུན་ཌི་དེ་ཡ་འོང་དེ་སླེབས་པ། དེ་ག་རྩེད་མོ་རྩེ་ག་ཡ་བུ་དེ་བ་སྤང་རེད་དོ། དེ་སེབ་དེ་ཡ་བུ་རྩེད་མོ་རྩེ་ཡ་མ་རྒྱུག་འགྲོ་ཆེ་ན་ད་ན་དེ་སབ་སི་ཀ་རའི་བར་ཁ་ཤས་ཅིག་གི་སེ་ལ་ཀུའི་སློབ་གྲྭ་ཡོད། འོང་དེ་ག་ལ་ཕར་འགྲོ་ནི་བི་ལོག་བཟོ་རོགས་བྱེད་ད་ལ་ས། ཨ་ནི་ཕར་ལ་ཕོན་ནམ་བར་འགྲོ་མཁན་མི་འདུག་ཡ། དེ་བ་ཕ་མ་ཡོད་ངེས་བྱས་སྤུ་གུ་ཕ་གིའི་སློབ་གྲྭ་འགྲོ་མཁན་ཡོད་ར། འོང་ནི་ཁ་ཤས་སྐད་ཆ་བཤད་པ། ཨ་ནི་སྐད་ཆ་བཤད་ཟིན་པ་ཁོང་ཚོ་གིས་ཨེ་འདྲ་འགྲོ་ལ་ཟེར་བ་ཁ་ལ་འོ་རེད། སྤུ་གུ་ཕར་སློབ་གྲྭ་སྐྱེལ་འགྲོ་ཟིན་པ་ཕ་མ་སློབ་གྲྭ་ནང་ལ་ཅིག་བཏང་གི་མི་འདུག་ལ་ཟེར་བ། ཞེས་པ་ང་ཡི་ཕར་འགྲོ་མཁན་འགྲོ་ཟེར་བ། ཕར་འགྲོ་ནས་བཟོ་བསམ་ས་བི་ལོག་ཐེངས་ཤིག་བྱས་བ། ཡང་ཕའི་ནང་ལོགས་བཏང་གི་མི་འདུག་རོ་ལ་ཟེར་བ། འདི་ཕྱི་ལོགས་ནས་ལེན་གི་མི་འདུག་ཟེར་ར། ཨ་ཕ། ཨ་ཕ་ནོ། ཡ། བེད་དེ་ཆེ་རེ་རིང་ཡ་རང་ལ། ཨོ། ཉི་མ་ང་ཆུང་ཆུང་འདི་སློབ་གྲྭ་ར། ངའི་ཁམས་ཚན་འདིར་སངས་རྒྱས་ཧའུ་སི་ལ་འདིར་ཡོད། སེའུ་འདི། འདི་སངས་རྒྱས་ཧའུ་སི་དོ། ཀོ་བི་བྷ་ར་ཡན་གྱི་པོ་སི་ཊར་གར་དུ། དམ་ཆོས་ཧའུ་སི། དགེ་འདུན་ཧའུ་སི། དེ་སྔོན་པོ་དེ་ག་རེ་ནང་ཧ་མ་སི་བྱས་འདུག་བེད་ཀྱི་ཤ་བེད་ཁ་རེ་བེད་ཁ་བེད། བེད་ལ་ཡང་ཀྱི་ཤོ། བེད་ད་བེད་ཡ་ལེ། ཨ་ནི་བོལ་ཁ། བོལ་ཁ་བོལ། བོལ་བོལ་ལེ། བོལ་ལེ་བོལ་ཡ་ལེ། ཨོའི། བོལ་ཡ་ལེ། ཡ་བོལ་ནང་ད། ཨོའི། ཡང་ཆེ་བེད་ཀྱིས་ད་བེད་ཀྱིས་བེད་ཁ། བེད་ཁ་རེ་ཡང་། རེ་ཡང་བེད་ཁ་བེད་ལང་ཀྱིས། བེད་ཀྱིས། ཨ་ཅག་ཡ། ཡ་བོལ་ཡ། ད་ཞུ་ཨ། ཞུ་བེད་ལ་ཞུ། ཨེ་ཞུ། ཨ་ཕ། ཨོ་ཁེ། བོལ་ཡོད་རེད། ཨོ་ཁེ། ཨོ་ཁེ། ཨ་ཕ། བོལ་ལོ། བཀྲ་ཤིས་རེ་སི་ཊོ་རན་ཊི། ཕ་བའི་བུ་མོ་ཆུང་ཆུང་གཉིས་དེ་གི་ཡུ་ཊུབ་བཟོ་མཁན་འགྲོ་ལ་དེ་དེ་སའི་ཧར་མོ་ནི་ཡོད། Pork fried rice. Pork chow mein. གོ་པ་ས། ཨེ་ཙི་བེ། ཁྱེད་སུ་རེད། ངས་མ་རེད་ད་ཡིན། ད་རེས་པེ་ཤ་གི་བཀོད་སྒྲིག་ལ་བཟང་ཞིག་ཁྱེད་རེད། ཨོ་ད་ང་ཚོ་ཁ་ལག་ཟ་ཚར་ཡིན། ད་གྲང་མོ་དཔེ་ནང་འགྲོ་ཡིན། བཀྲ་ཤིས་ཟ་ཁང་ལ་ཟ་ཡིན་པ་ད་རེས། ཁ་ལག་ཞིམ་པོ་བྱུང་སོང་། ཁ་སང་ང་ཚོ་སབ་སི་ཀ་རའི་བར་གཅིག་གིས་བྲིས་ཀོ་མེན་ལ། བཀྲ་ཤིས་ཟ་ཁང་ཞིམ་པོ་རེད་ཊ་རའི་བྱེད་དང་ལ། ཨོ། ང་ཚོ་བཀྲ་ཤིས་ཟ་ཁང་ལ་ཡིན་པ། ཁ་ལག་ཡོད་ཞིམ་པོ་བྱུང་སོང་། ཨ་ནི། ད་ཁ་ལག་ཟ་ཟ་ཤི་མ་ཤི་ཟ་ད་ཡང་ནང་ལ་གོམ་པ་རྒྱག་འགྲོ་ཡིན། རེད། ཚེ་པེ་ཁ་ལག་ནི་བྱུང་སོང་། Thumbs up རེད་འདུག་ཁ་ལག་ཞིམ་པོ་བྱུང་སོང་། ང་པོག་ཅོ་མིན་ཟ་ཡིན་པ། ཨ་མ་ཡ་སྒོ་ང་ལུ་ནི་ཨ་མ་ཡོད་ཞིམ་པོ་བྱུང་སོང་ད། ཚེ་པེ་ཕ་རའི་རའི་སི་ཟ་ཟ། ཨ་ནི་པི་གི་གྲོ་པ་ཁ་ས། ཀྲིང་མོ། ཀྲིང་མོ་ལུ་ཨ་མ་དཔེ་ཞིམ་པོ་འདུག་ཨོ་ཁེ། ད་ཡ་ནང་ལོག་དུས་ཆུ་ཚོད་8་པ་ཡོད་སོང་ད། ད་ཁྱེད་ཚོ་ཅུ་ཟེར་ཤིང་། ཨོ་ཚ་ཚ་ཚ་གརམ་གརམ་གརམ་བའི་བའི། ཧུ་ཧུ། སང་ཡར་སོ། ས་ར་ཏོག་མ་ཏོག་ཉར་ཐུབ། ཏོག་མ་ཏོག་ཉར་ས་རང་ས། ཆུ་ཚོད་8་བར་དུ་གོང་ད། ད་ནས་ནི་ནི། ཚེ་བའི་ལབ་ཤིག་སེམས། གྲོགས་པོ་ཁྱི་མང་ལང་ལ། ལོ་ཡི་ལང་ཀ་ལ་དེ་ང་གཉིས་ཚེ་བའི་ང་གཉིས་གེམ་རྩེ་ག་ལེན་པ། House of Game. དེ་སྐུ་མདུན་སྐུ་པར་དཔེ་20་སྐར་དང་ཚེ། སྐུ་པར་ཡོད་20་སྐར་དང་། ཚེ་བའི་སྒུག་དུས་གེམ། སོ་སོ་ཊརན་ལ་སྒུག་དུས། དེ་ནེག་སི་ང་ཚོ་ལ་སོང་ནས། ང་ཡི་ཀ་ལ་སི་རུ་སོང་། जीत गया भाई मैं।